གྲོགས་པོ་ཚོས་ཁམས་པའི་བརྙན་འཕྲིན་ཁང་གི་ཤམ་བྷ་ལའི་ཆ་འཕྲིན་འགྲན་གླེང་དང་ཁམས་པའི་བརྙན་འཕྲིན་ཁང་གི་མདའ་དབྱངས། ཁམས་པའི་བརྙན་འཕྲིན་ཁང་གི་དཔེ་ཁྲིད་བརྙན་དེབ་སོགས་ནས་ང་ཚོའི་ཐད་གཏོང་ལ་གསན་གཟིགས་གནང་ཆོག་པ་མ་ཚད། རྫ་སྟོད་རྫོང་གི་འཕྲིན་སྦྱོར་ལྟེ་གནས་ཀྱི་ད་མདའ་དབྱངས་དང་བརྙན་དེབ་སོགས་བརྒྱུད་ནས་ང་ཚོའི་ཐད་གཏོང་ལ་གསན་གཟིགས་གནང་ཆོག་ལེ་རེད། ད་གྲོགས་པོ་ཚང་མས་མཁྱེན་གསལ་ལྟར་རྫ་སྟོད་འདྲ་ཅིག་ནི་རྩྭ་ཡི་ཕ་ཡུལ། དབྱར་རྩྭ་དགུན་འབུའི་ཕ་ས། དེ་མ་ཚད་སྤྲང་གི་བོད་ཀྱི་འབྲོག་གླུའི་ཕ་ས་ཟེར་ནས་མཚན་སྙན་མང་པོ་བྱས་ལེ་རེད། དེ་ནས་ད་ལྟ་ང་ཚོས་གདན་འདྲེན་བྱས་ཡོད་པའི་སྐུ་མགྲོན་འདི་འདྲ་ཅིག་ནི་རྫ་སྟོད་ཀྱི་དམངས་ཁྲོད་འབྲོག་གླུ་མཐུན་ཚོགས་ཀྱི་ཚོགས་གཙོ་རྒན་གོང་ས་ལགས་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ཡོ། རྒན་ཐོག་མ་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་བ་རོགས་རེད། ལགས་སོ། ཐད་གཏོང་ཁང་ལ་ཕེབས་པའི་ལྟད་མོ་བ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་འོ་ཐོག་གོང་ས་ཡིན། ལགས་སེ་ལགས་སེ། ད་ང་ཚོའི་རྫ་སྟོད་ལ་སྤྲང་གི་བོད་ཀྱི་འབྲོག་གླུའི་ཕ་ས་ཟེར་རྒྱུ་གི་མཚན་སྙན་དེ་ཐོབ་ཡོད་ནི་རེད། རེད་རེད་རེད། དེ་གི་ཐོབ་རྒྱུ་གི་རྒྱུ་མཚན་ར་དུ་སོང་། གཙོ་བོ་གཙོ་བོ་ཅི་འདྲ་ཡིན་གྱི་རེད། ད་དེའི་རྒྱུ་མཚན་གཙོ་བོ་དེ་ཡིན་ན། སྤྱིར་བཏང་རྫ་སྟོད་ས་ཆ་འདི་ནི་འབྲོག་ཁུལ། འབྲོག་པ་གི་ས་ཆ། ལགས་སེ། དེ་ཡིན་དུས་ས་ཆ་འདི་ལ་མཚོན་རྒྱུ་ན་ཡང་གི་འབྲོག་པའི་རིག་གནས་ཧ་ཅང་ཕུན་སུམ་ཚོགས་པོ་ཡོད་པ། ལགས་སེ། ནི་གི་ནོར་ནག་གི་རིག་གནས་ནི་འདྲ། དེ་ནས་སྦྲ་ནག་གི་རིག་གནས། ཡང་དེ་དང་འདྲ་བའི་གི་ཐག་པ་གི་རིག་གནས་ཟེར་གི་འདུག་ཨ་ནི་ཐག་པ་རྒྱག་གི་རིག་གནས། ལགས་སེ། ཧ་ཅང་འབྲོག་ལས་གི་མི་འདྲ། ལགས་སེ། ལགས་སེ་ལགས་སེ། ད་ལྟ་ཏོག་ཙམ་ཅིག་དགེ་རྒན་གི་འདི་སྐད་སྦུག་ནང་ལ་གློག་རྫས་ས་བཟོ་ཚར་སོང་ལེ། ད་རྫས་ས་བཟོ་བ་དང་རྒན་གོང་ས་གི་ཟེར་རེ་ང་ཚོའི་རྫ་སྟོད་ལ་དམིགས་བསལ་གི་སྐད་གྲགས་ཡོད་པའི་དགེ་རྒན་ཤ་སུམ་སྤྲོ་ཟེར་གྱི་གི་གླུ་དབྱངས་དེ་ཚོ་འདྲ་ཞིག་ནི་དཔེ་མ་སྲིད་པ་སྙན་པོ་ལེན་ལེན་རེད། ད་གླུ་དེ་སྙན་པོ་ལེན་ཡོད་ཆེ་ང་ཚོའི་སྐད་སྦུག་ཡག་མོ་ཅིག་ཕར་བཏགས། ཨོ་ཡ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 ་ལགས་སེ། རེད། ད་ནི། ད་ནི་ད་དེའི་ནང་ནས་ཡང་འབྲོག་གླུ་ལ་མཚོན་རྒྱུ་ན་ཡང་དེ་གི་འབྲོག་པ་མང་ཚོགས་ཀྱི་འཚོ་བའི་ཁྲོད་ནས་དེ་ལ་ཧ་ཅང་གྲུབ་ཆ་གཙོ་བོ་ལྟ་བུ། ལགས་སེ། དེ་ལ་ཡང་འཚོ་བའི་ཁྲོད་དུ་མེད་དུ་མི་རུང་བ་དེ་འདྲ་གི་འཛུགས་ཀྱི་ནི་རྣམ་པ་ཆགས་དེ་ལས། ལགས་སེ་ལགས་སེ། ད་ང་ཚོའི་ངི་གི་འབྲོག་པ་འདྲ་ན། ད་ཟོག་འཚོ་རི་མགོ་ལ་འགྲོ་རྒྱུ་ན་འདྲ། དེ་ནས་ད་དགའ་དགའ་སྤྲོ་སྤྲོ་གི་འདུ་འཛོམས་ཡང་ན་འདྲ། ལ་སོགས་པ་གི་ཐོག་ནས་དེ་གི་གླུ་ལེན་རྒྱུ་གཙོ་བོ་ད་འབྲོག་གླུ་གི་གླུ་ལེན་རྒྱུ་དེ་ད་དེ་འདྲ་གི་དགའ་དགའ་སྤྲོ་སྤྲོ་ཡང་ན་འདྲ། གཙོ་བོ་གི་གྲུབ་ཆ་གལ་ཆེ་ཞིག་གྲུབ་ཆ་དེ་འདྲ་གི་ཆགས་འདུག་ལགས་སེ་གི། དེ་ནས་2018ལོ་འདྲ་ན་ད་ངའི་འབྲོག་གླུ་མཐུན་ཚོགས་གི་ད་རྫོང་དང་རྫོང་སྲིད་གཞུང་གི་དེ་གི་ཐུགས་ཁུར་རྒྱབ་སྐྱོར་འོག་ནས་རེད་ལ། ལགས་སེ། དེ་འབྲེལ་ཡོད་རིག་གནས་ལས་ཁུངས་ཀྱི་ད་དེ་འདྲ་གི་རྒྱབ་སྐྱོར་འོག་ནས་དེ་གི་ས་གནས་རྫ་སྟོད་ཁུལ་དེ་གི་གླུ་ངག་37དེ་ཚོ་གི་ད་གདམ་གསེས་བྱས་དེ་འདྲ་གི་ཟེར་སྡེར་སྤེལ་བ་རེད། ལགས་སེ་ལགས་སེ། ཆེད་སྒྲིག་ལགས་སེ། དེ་འདྲ་འབྲོག་གླུ་ས་གནས་འདི་གི་ད་རྫ་སྟོད་ས་གནས་ཁུལ་ཚོ་གི་རེད་ལ། རེད་རེད། དེ་འདྲ་གི་ད་དུས་རེ་ཟེར་དུས། སྐབས་དེ་དུས་འདི་ནི་ད་གླུ་ངག་གི་དེ་ལ་ཚོར་འདུ་ཟེར་རྒྱུ། དེ་འདྲ་ཟེར་དུས་ཕལ་ཆེར་རྫ་སྟོད་ས་གནས་ལ་ད་འབྲོག་གླུ་གི་གླུ་ངག་200ཙམ་དེ་འདྲ་ཚིག་གི་ཚོ་གི་ནི་ད་ཚོར་འདུ་ཟེར་ཡང་། ལགས་སེ་ལགས་སེ། ད་དེའི་ནང་ནས་ཡང་ད་སུས་བཀྲབ་ད་གདམ་གསེས་བྱས་དེ་ནི་ད་གླུ་ངག་37ཙམ་རེད། དེ་འདྲ་གི་ཚོ་གི་ད་སུས་དེ་ནི་དེ་འདྲ་གི་འབྲོག་གླུ་གི་ཆེད་སྒྲིག་ཟེར་སྡེར་སྤེལ་དེ་འདྲ་ཟེར་རེད། ལགས་སེ་ལགས་སེ་ལགས་སེ། དེ་རྗེས་ནས་ད་ཡིན་ན་འདྲ་ཡང་ད་ཁུལ་རིམ་པ་རིག་གནས་སྡེ་ཁག་གི་རེད། དེ་ནས་དེ་ལ་ཁུལ་ཚོ་གི་ཞིབ་འཇུག་བྱས། དེ་ནས་གོང་རིམ་ལ་ཡར་རྒྱས་བརྒྱབ། དེ་ནས་ད་ལྟ་ཀྲུང་གོའི་དམངས་ཁྲོད་རྩོམ་རིག་སྒྱུ་རྩལ་མཐུན་ཚོགས་ད་2020ལོ་ལ་དངོས་སུ་ཀྲུང་གོའི་འབྲོག་གླུ་ཕ་ས་ཟེར་ད་ཆོག་མཆན་གནང་དེ་འདྲ་རེད། ལགས་སེ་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 དགེ་ལགས་སེ། ཨ་ནི་དང་པོ་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་དགེ་རྒན་ཤ་སུམ་སྤྲོ་ཟེར་རྒྱུ་དེ་དར་ཁྱབ་ཆེན་པོ་ཡོད་རེད་ཟེར་ར། རེད་རེད་རེད། རེད། དེ་ཅི་ལན་ག་ན། ཆོག་ཆོག་ཆོག་ཡ། ལགས་སེ། ད་དགེ་རྒན་ཤ་སུམ་སྤྲོ་འདྲ་ནི་དེ་ཡང་རྫ་སྟོད་གི་དེ་གི་ད་དཔེ་མཚོན་རང་བཞིན་གི་དེ་འདྲ་གི་གླུ་ངག་ད་ལྟ་འདྲ་ན་ཞིང་ཆེན་རིམ་པ་གི་མངོན་མིན་ཤུལ་བཞག་རིག་གནས་གི་གྲལ་ཚུད་པའི་དེ་འདྲ་གི་ངག་རྟ་ཞིག་རེད། ལགས་སེ་ལགས་སེ། དེ་ནས་ངས་འདི་ནས་ཡང་ཐད་གཏོང་ཁང་གི་ལྟད་མོ་བ་དེ་གྲོགས་པོ་ཚང་མ་ལ་དགེ་རྒན་ཤ་སུམ་སྤྲོ་དེ་ཁྱེད་རྣམ་པ་ལ་འབུལ་རྒྱུ་ཡིན། ལགས་སེ། ཨ་ལ་ཡེ། གངས་དཀར་ཡ་གངས་ཡོད། སེམས་དཀར་མོ་དེ། ཨོ་དཀར་མོ་དེ། སེམས་ཡུལ་ སྐྱེས་བུ་བཀྲ་ཤིས་ཤོག། ཨ་ལ་ཡེ། ན་རྒྱ་མཚོ་རྒྱ་ཡ་ཡ་ད་ངར་མ་དེ། ཨོ་ང་མ་དེ། ལུས་འཛུམ་འགྲོ་རྗེ་ཡེ་བུ་བཀྲ་ཤིས་ཤོག། ཨ་ལ་ཡེ། བདེ་གི་ཇི་ལ་ཡ། བུ་མགོ་འཛོམས་ཏེ། མགོ་འཛོམས་ཏེ། སྐུ་མི་འགྱུར་ཏེ། བུ་བཀྲ་ཤིས་ཤོག། ད་དེ་འདྲ། ལགས་སོ་ལགས་སོ་ལགས་སོ་ལགས་སོ། ངོ་མ་ཅན་གྱི་དཔེ་མ་སྲིད་པ། དེ་དང་ཁམས་པའི་བརྙན་འཕྲིན་ཁང་གི་བརྙན་དེབ་དང་དེ་ཁམས་པའི་བརྙན་འཕྲིན་ཁང་གི་མདའ་དབྱངས་གཉིས་ངས་བགོ་བཤའ་བཞག་ཡིན། ཨ་ནི་གྲོགས་པོ་ཚོ་གི་ཡི་གེ་བསྐུར་ན་དེ་ཉིད་དུ་མང་ཙམ་བསྐུར་རོགས་བྱེད་མ་གཏོགས་ཁ་པར་གཉིས་མི་སྲིད་མེད་ཟེར་ཧ་ཅེ། དཔེ་མ་སྲིད་པ་ཡག་པོ་འདུག་ཟེར་ཡོང་ས་རྫ་སྟོད་ཨ་ནི། བཀའ་དྲིན་ཆེ་བཀའ་དྲིན་ཆེ། དགེ་རྒན་དཔེ་མ་སྲིད་པ་སྐད་སྙན་པོ་འགའ་ཟེར་མང་པོ་ཅིག་དར་གྱི་ལས་རུ་ཟེར་མང་གི་འོང་། ལགས་སོ་ལགས་སོ། ལགས་སོ་ལགས་སོ། ངོ་མ་རེད། ད་ལྟ་དགེ་རྒན་གྱི་ལས་རྒྱུ་དེ་འདྲ་བྱས་ནས་ང་ཚོའི་རྫ་སྟོད་ལ་ཧ་ཅང་དར་ཁྱབ་ཆེ་བའི་དགེ་རྒན་ཤ་སི་ཀྲོ་ཟེར་གྱི་དེ་ར་རེད། རེད་རེད་རེད། ཨ་ནི་རྒན་འདྲ་བྱས་ནས་ཆུང་དུས་ནས་གླུ་ལེན་རྒྱུ་ལ་དགའ་པོ་ཡོད་མཁན་དེ་འདྲ་རེད་དོ། རེད་རེད། ལགས་སོ། ད་སྤྱིར་བཏང་སློབ་ཆུང་དུ་སྐབས་སུ་ནི་གླུ་དབྱངས་ལེན་ན་འདྲ་བྲོ་ལེན་ན་འདྲ་དེ་ལ་དགའ་ཞེན་ཆེན་པོ། ལགས་སོ། དེ་སློབ་གྲྭ་མ་བསྡད་གོང་ཡང་ད་འབྲོག་པ་ནང་བཟོ་ཟིན་འགྲོ། དེའི་སྐབས་སུ་ཡང་བྲོ་ལེན་ཞིག་ཆུང་དུས་ནས་བྲོ་ལེན་དེ་ལ་དགའ་ཞེན་ཆེན་པོ། ལགས་སོ། དེ་ནས་ཁྱེད་ཚོ་ཁྱིམ་ནང་བདག་པོ་ཚོ་ཕ་མ་ཚོ་བྲོ་ལེན་རྒྱུ་ལ་དགའ་པོ་ཡོད་རེད། ད་ཕལ་ཆེར་ད་ལྟ་རྫ་སྟོད་ས་གནས་འདྲ་ན་ངའི་ཁྱིམ་ནང་ཁུ་མ་ན་འདྲ་དེ་ཤ་ཉེ་ན་འདྲ་དེ་འདྲ་གི་བྲོ་ལ་ཚང་མ་གི་ལེན་ཤེས་རེད། ལགས་སོ། ཡ་ལགས་དེ་སོ། དེ་སྐད་ཡག་མེད་ད་གི་ར། ད་བྲོ་ལ་ལེན་དགོས་ན་ད་ཡང་སྐད་ངག་རེད་ད་གི་རྨང་གཞི་གི་ཆ་རྐྱེན་ཟིག་ལེན་འདྲ་ད་ཙིག་ལྐོག་ལ་ངག་གི་ལེན་ཐབས་ལི་དེ་འདྲ་གི་ངོ་མ། ནུས་པ་འཛུགས་དགོས་ན་འདྲ་ལགས་སོ་ལགས་སོ། ཆ་རྐྱེན་དེ་ཚང་དགོས་ལ། ལགས་སོ། དགའ་ཞེན་ཡོད་པ་ཙམ་གྱིས་མ་ཆོག་དེ་མ་གཏོགས་ཡང་སྤྱིར་བཏང་རྫ་སྟོད་གི་ས་གནས་དེ་འབྲོག་པ་མང་ཆེ་ས། ད་ཕལ་ཆེར་འབྲོག་པ་ན་ད་གླུ་ལེན་མི་ཤེས་མ་ཕལ་ཆེར་བྲོ་ལེན་མི་ཤེས་མ་ཕལ་ཆེར་ཡོད་ཀྱི་མ་རེད། ཨ་ཙི་ཨ་ཙི་ཨ་ཙི། ལགས་སོ་ལགས་སོ། ཁོ་ཚོ་ཅི་ཟེར་ཞིག་ཅི་ད་ཡང་ཅི་ལས་རུང་འཛིན་གི། རྒན་ལགས་ཐུགས་རྗེ་ཆེ་ཟེར། རྫ་སྟོད་ལ་ཕེབས་པ་དགའ་བསུ་ཞུ། ལགས་སོ་ལགས་སོ་ཐུགས་རྗེ་ཆེ། ང་ད་རེས་ཕར་འགྲོ་མེད་གོ། ད་རེས་ཉི་མ་15 20ཅིག་ལ་མ་རྫ་འབྲི་སུ་བསྐོར་ནས་འདུག་འདུག་ལ་ཡིན། ད་རེས་ཅི་ལས་རུང་ཟེར་གི། ད་རེས་ཅི་ལས་རུང་ཟེར་གི། ཡ་ཡ་ཡ། ད་ནི་གི། ད་རེས་ཅི་ལེན་གོ་ནི། ད་དེ་ཀུ་2018ལོ་གི་དུས་ཀྱི་ཟེར་ཟླ་ནང་ནས་ང་ཁ་ལོང་གི་དང་འདྲ་ཁ་ད་བྲོ་ལ་ཞིག་ལེན། ལགས་སེ། ད་རྫ་སྟོད་ས་གནས་ནས་བྲོ་ལ་དེ་ལ་ཡང་དབྱེ་བ་ཟེར་ལེན་འདྲ། ད་ང་གི་ཁ་ཆུ་ལ་ཟེར་སོང་ན་ཁྲོམ་ལ་ཟེར་སོང་ན་འདྲ་ཇ་ལ་ཟེར་སོང་ན་འདྲ། དེ་ལ་ཡང་གླུ་ཚིག་གི་ནང་དོན་དང་ཡང་དེ་གི་ངག་རྟ་གི་ཁྱད་ཆོས་མི་འདྲ་མི་འདྲ་ད་མང་པོ་ཡོད། ལགས་སེ་ལགས་སེ། དེ་ནི་ངས་ད་ལྟ་ད་དགེ་རྒྱས་ཁྲམ་པ་ཇ་ཆུ་ཟེར་དེ་འདྲ་གི་བྲོ་ལ་ཤེས་པ་རེད། དེ་ཙིག་ད་ཙིག་ལེན་ཡོང་ན། ཡ་ད་རྣམ་པ་ཚོས་ཐུགས་སེ་སྤྲོ་པའི་སྒོ་ནས་གསན་གཟིགས་གནང་ཤོག་ཨ། ད་ཆི་འདྲ་ཟེར་ཏེ། བསམ་བློ་ཅིག་གཏོང་གི་ག་ལེ་ཅི་ནས། ཨ་ལ་ཡེ། རྟ་ལ་འཇུག་པའི་འཇུག་པ་ནོ། ཨ་རོ་ཀ་ཐི་རེ། ཇོ་ལ་ཕོ་ས་ ད་ལ་འདོ་ག་ད། ཧ་ལ་ཡེ། ཕ་ལ་གི་ཇི་ཛ་ལ་ནི་ཧོ། ཨ་རོ་ཛམ་ཐོ་རེ། འགྲོ་ལ་ཕོ་ས་ད་ལ་ཁྲོམ་ཆུང་ཚོ། ཧ་ལ་ཡེ། ཆི་ལ་ཛ་ཆི་ཐར་མི་ནོ། ཨ་རོ་ར་མི་རེ། ཅ་ལ་ཕོ་ས་ད་ལ་ཁྲོམ་ཆུང་ཚོ། ད་དེ་འདྲ། ལགས་སེ་ལགས་སེ་ལགས་སེ། དེ་ད་དཔེ་མ་སྲིད་པ་སྙན་པོ་ལེན་འདུག་ཟེར། གཡང་གསར་རྫ་སྟོད་ཀྱི་བཀའ་དྲིན་ཆེ་བ་ཟེར། འབྲོག་གླུ་དེ་ནི་དཔེ་མ་སྲིད་པ་སྙན་པོ་འདུག་ཟེར། འབྲོག་གླུ་གི་རྒྱལ་པོ་རེད་གི་ཟེར་ནས་བཤད་ཤེས་གོ་འོ་ན། ལགས་སེ་ལགས་སེ། ལགས་སེ་ལགས་སེ། ངོ་མ་ཅན་གི་དཔེ་མ་སྲིད་པ་སྙན་པོ་འདུག་འདི་ཚོ་ཉན་འདུག་འདུག་ནི་ག་ཚོད་ཉན་ནོ། ཉན་སོང་ས་རེད་གོ། ངོ་མ་ལགས་སེ་ལགས་སེ། སྔོན་ཆད་གི་གླུ་འདི་ཚོ་དཔེ་མ་སྲིད་པ་འབྲོག་གླུ་འདི་ཚོ་སྙན་པོ་འདུག་ཨ། རེད་རེད། ད་ང་གི་ཁམས་པ་ན་ནི་ཁམས་སོ་ཡུས་ཧྲུའུ་གི་དམངས་གླུ་ནི་འདྲ། རྫ་སྟོད་གི་དམངས་གླུ་འདྲ། ད་དེ་ཧང་ངི་གི་ད་འདྲ་གླུ་ཚིག་ཙམ་ཚོ་རེད། འདྲ་གླུ་ཚིག་ཙམ། ད་སྤྱིར་བཏང་གླུ་ནི་ད་ཚང་མ་དེ་གི་འབྲོག་གླུ་དེ་ད་ཚན་པ་གསུམ་བོ་རེད། དེ་ནི་ཚན་པ་གསུམ་རེད་ཟེར་རེད། གསུམ་རེད་གསུམ་རེད། ལགས་སེ་ལགས་སེ་ལགས་སེ། ད་འདྲ་ནང་དོན། ལགས་སེ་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 ལགས་སེ། ཨ་ནི་ཁ་སང་འོ་འདི་ཁ་པར་ནང་བཏང་རྒྱུ་རེད། ཁྱོད་རང་ཕ་ཡུལ་ལ་ལོ་ཡག་ཟེར་ཡོང་བུ་ཆུང་ཆུང་མ་གླུ་ལེན་མོ་ཅིག་ག་ལ། འོ་རེད་འོ་རེད་ཡང་། ལགས་སེ། ད་ལྟ་རྫོང་མི་རིགས་སློབ་འབྲིང་དང་པོ་གི་དམའ་འབྲིང་གི་བུ་དམའ་རིམ་དང་པོའི་སློབ་མ་རེད་དེ། དེ་ད་ལྟ་ཡང་ངེད་ཀྱི་ད་ལྟ་ད་ཀྲུང་དབྱང་བརྙན་འཕྲིན་ཁང་གི་དེ་གི་འདོན་ཡིན་ཐོག་ཟེར་ན་དེ་ནི་ལ་སོགས་པ་ཐོག་ནས་ད་དེ་ད་ལྟ་སྐད་གྲགས་ཆེན་པོ་ཐོབ་འདུག་ལགས་སེ་ལགས་སེ། ཨ་ཉུ་ཤ་ཚ་མོ་གི་ལ། ཨ་ནི་ད་འུ་གཉིས་མཚམས་འདི་ནས་ཨ་ཉུ་དེ་ཡ་གདན་འདྲེན་ཅིག་བྱེད་གི་ལ་མེད། ཡ། ལོ་ཡག་ག་ནང་གི་ཅི་ད། ཐུགས་རྗེ་ཆེ་ཡོ། ཡ་ལོ་ཡག་ཅི་རུ་འདུག་གོ་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ་ལགས་སེ། ཁྱོད་མིང་ལོ་ཡག་ཟེར་ར། ལོ་ག་ཚོད་རེད་ད་ལོ། ལོ་14་རེད། 14། དམའ་འབྲིང་དང་པོ་རེད་ཟེར་ར། དམའ་འབྲིང་དང་པོ་རེད། ལགས་སེ་ལགས་སེ། ཨ་ནི་ཁ་སང་ཁ་པར་ནང་ལྟ་དུས་དུས་ཁྱོད་སློབ་ཁང་ནང་འདུག་ནས་གླུ་སྤྲང་ལེན་འོང་ཟིན་གི་ལ། དེ་གླུ་དེ་ག་འདྲ་རེད་གོ། གླུ་ཆུང་རེད། ཆུང་གླུ་རེད། དེ་འདྲ་ལེན་ཐིག་གོ། ཆུང་འདྲ་ད་ངས་ཚེ་ལེན་འོང་། ཡ་ཅི་ལེན་འོང་ལེ། ཡ་ཡ་ཡ། ཡ། ཆུང་ས་ལ་མ་ཡ། ས་ལ་ཡ། ཆུང་ལྟ་མོ་ག་ཆོ། ས་ལ་ལི་ཤོ་ལེ་ཡ་མོ་ཤོ་ཤོ་ལེ་ཡ། ཆུང་ས་ལ་མ་ཡ། ས་ལ་ཡ། ཆུང་གཉིས་པ་ཕ་མ། ཨོ་གཉིས་ལམ་པོ་ཤོ་ལེ་ཡ་མོ་ཤོ་ཤོ་ལེ་ཡ། ཆུང་ས་ལ་མ་ཡ། ས་ལ་ཡ། ཆུང་གསུམ་པ་གྲོགས་པོ། ཨོ་ཡང་ལམ་པོ་ཤོ་ལེ་ཡ་མོ་ཤོ་ཤོ་ལེ་ཡ། ཤོ་ཤོ། ཤོ་ལེ་ཡ་མོ་ཤོ་ཤོ། ཤོ་ཤོ། ཤོ་ལེ་ཡ་མོ་ཤོ་ཤོ། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ངོ་མ་ལེ་ཡ་མོ་ལེན་འགྲོ་ལེ། ལགས་སེ་ལགས་སེ། ཁྱེད་ཚོ་འཛིན་གྲྭ་ནང་ལ་སློབ་མ་ག་ཚོད་ཡོད་རེད། སློབ་མ་40། 40། གླུ་ལེན་གི་ནི་ཁྱོད་ཨང་དང་པོ་ཡིན་ས་ར། གླུ་ལེན་མི་གཞན་པ་དེ་འདྲ་ཡོད་ལེ། འོ་ཇོ་རེད། ཡོ་ཡོ་ཡོ་ཡོ། ད་ནི་ད་ལྟ་མདའ་ཡང་ཐུག་ལ་ཁྱོད་རང་ངོ་ཤེས་མ་ཇེ་མང་ཇེ་མང་རེད་འདུག་ཤིང་ག་ལེ། ད་ནི་ཨ་འདྲ་ལེ་ཚན་འདྲ་དེ་འདྲ་མང་པོ་ཅིག་ནང་འགྲོ་གི་ཐུག་འོང་ད་ད། དེ་ནི་གི་ད་སློབ་གྲྭ་ནང་ཁྱོད་ཚོ་སློབ་གྲྭ་ནང་གི་སློབ་མ་ཚང་མ་གི་ཁྱོད་ངོ་ཤེས་ཀྱི་ར། རེད་ངོ་ཤེས། ལགས་སེ་ལགས་སེ་ལགས་སེ། ཨ་ནི་བ་ཇི་ཁྱོད་ཚོ་སློབ་ཁྲིད་དེ་འདྲ་ཡོད་རེད། སློབ་ཁྲིད་བྱས་ན་ད་ནངས་སྔ་སྔ་ཚེ་དུས་ཚོད་6:30་དེ་ཡར་ལངས་ར། 6:30་ཡར་ལངས་ཏེ་སློབ་ཐུན་བཟོ་ར། ལགས་སེ། དེ་ནས་སློབ་ཐུན་བཟོ་དེ་ནས་ད་སྔ་དྲོ་དེའི་བར་ཚོ་དེ་ནས་དྲོ་རོ་12:30་ཙམ་དེ་ཞིག་12་སྐར་མ་10་ཙམ་དེ་ཞིག་ཡོང་དེ་ནས་དྲོ་ཟས་ཟ་ར། ལགས་སེ། དེ་ནས་ད་དགོང་ཁ་དེ་ད་སློབ་ཐུན་བཟོ་དུས་དེ་ནས་དགོང་ཁ་གཉིད་ཡོང་དགོས་ར། ལགས་སེ། ཁྱོད་ཚོ་སློབ་གྲྭ་ནང་འདུག་གི་རེད་དམ་ཁྱིམ་ནང་ཕར་འགྲོ་ཆོག་རེད། སློབ་གྲྭ་ནང་འདུག་གི་རེད། འདུག་གི་རེད། སློབ་གྲྭ་ནང་འདུག་གི་དེ་ཁྱིམ་ནང་དྲན་ཡོང་ད། དྲན་ད། དྲན་ད། ངུ་ཤེས་མེད་ལེ། ཨོ་ཡ་ཤེས་པ་ཕོ་ངུ་ཉིད་ལ་མ་འོ། ཡ་ཡ་ཡ་ཡ། ཨ་ནི་ཁྱོད་ཚོ་རྒྱ་ཡིག་བོད་ཡིག་རྩིས་རིག་དབྱིན་ཇི། ཨ་ནི་སློབ་ཚན་ཅི་འདྲ་རེད། རྒྱ་ཡིག་བོད་ཡིག་རྩིས་ཡིག་དབྱིན་ཡིག་དེ་ནས། ཆབ་སྲིད། ལོ་རྒྱུས་ས་ཁམས། སྐྱེ་དངོས་དེ་རེད་དེ་རེད། དེ་ཚོ་ཚང་མ། དེ་ཚོ་ཚང་མ། ཨ་ནི་གླུ་ལེན་རྒྱུ་འདྲ་དེ་འདྲའི་རྩ་རྒྱས་ལེ་རེད། འོ་རེད། རྒན་20་བཀྲ་ཤིས་ཚོ་གོ་མྱོང་། རྒན་20་གོ་མྱོང་། དེ་ག་ད་མི་ནི་སྙིང་ལ་ད་དགེ་རྒན་ཤ་སོ་འདྲ་ཙམ་ན། ཁྱོད་ཚོ་དགེ་རྒན་ཤ་སོ་འདྲ་རྩ་ཤུ་ལེ། རྩ་ནི། ཙེ། དགེ་རྒན་ཤ་སོ་འདྲ་ལེན་དཀའ་མོ་ཡོད་ཀྱི་ར། རེད། ཁྱོད་ལེན་ཤེས་ཤོག་ངས་ལེན་ཤེས། ཁྱོད་ཚོ་གཙང་དེ་འཛིན་གྲྭ་ཚང་མ་ལ་གཙང་ལེ་ར། འཛིན་གྲྭ་ངའི་དགའ་སོང་འཛིན་གྲྭ་བ་ར། དགའ་སོང་འཛིན་གྲྭ། དགའ་སོང་འཛིན་གྲྭ། རང་རང་དགའ་སོང་འཛིན་གྲྭ་དགའ་སོང་འཛིན་གྲྭ་འགྲོ། དེ་དགའ་སོང་འཛིན་གྲྭ་འགྲོ་དེ་ནས་ང་འདི་དགའ་སོང་འཛིན་གྲྭ་ཟེར་ཁ་ཅིག་ད་རི་ལ་ས་ཙེ་དེ་ཁོ་གི་འགྲོ་ས་རོ། ཡོ། དེ་ན་འགྲོ་གི། དེ་ནས་གཙང་འདི་གི། ཁྱོད་དགའ་སོང་འཛིན་གྲྭ་ཁྱོད་རི་ལ་ཟེར་ཡོད་ལེ། ཡ་ཡ་ཡ་ཡ། དེ་ནས་རྒན་གི་ཅི་འདྲི་སོང་ད། དགེ་རྒན་ཤ་སོ་འདྲ་དེ་ཡིན་ན་མིན་ན་ཤེས་གི་ལེ་རེད་ཟེར། ཟེར། ཡིན་ན་མིན་ན་ཤེས། དེ་ག་ལ་སྙིང་ལ་ཡག་པོ་ཤེས་ན་དེ་ག་ལ་ཇེ་ཡག་ཇེ་བཟང་དུ་རེད་འདྲི་ཟེར། ལགས་སེ་ལགས་སེ་ལགས་སེ། ཁྱོད་ཚོ་རྩ་ཤེས་ལ་དགེ་རྒན་ཤ་སོ་འདྲ། ཨ་ནི་ཨ་སུ་དགེ་གོང་ཚ་ག་ཅི་འདོན་ཐལ། ཁྱོད་སྐད་མང་མང་བཟོ་ནི་ཁོ་ཚོ་ལ་ཅི་འདོན་གོ་ན། ཨ་ཡང་། ཡ་ད་ཅི་ཉན་ཧོ་དགེ་ལོ་ཡག་གི་ཡོང་། དགེ་ལོ་ཡག་ཟེར་ཞིང་ཁོ་ངས་ཁྱོད་ལ། སློབ་མ་ལོ་ཡག་གི་ང་ཚོ་ལ་དགེ་རྒན་ཤ་སོ་འདྲ་ཅི་ལེན་བ་ལེ་ར། རེད། ཡ་ད་ཅི་ལེན་ད། ཨོ་ལ་ཡེ་ཡེ་ཀུན་དགའ་ཡ་ཅེ་ཅེ་སོ། ཨོ་སངས་རྒྱས་ཏེ་མགོ་ཡ་རུ་རྗེ་པོ་བཀྲ་ཤིས་ཤོག་ཡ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 ང་སྤྲང་ལེན་དྲ། ཁྱོད་ཚོ་རྒན་གི་ཁྱོད་ཡག་མོ་ལེན་ད་ཟེར། ལེན་ད་ཟེར། ཨ་ཟེར། ཟེར། དགོང་གི་ཚེ་ཚེ་ད་དེར་ལེན་དེར་ལྷག་འདུག་དེ་རྒན་རྒན་ནོ་རེ་རེ་ག་དུས་དེ་ནས་ཡག་པོ་ལེན་ད་ཟེར། ཡ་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 བ་ཡ། ད་འོ་ནི་ཅིག་ད་ཁྱོད་ཚོ་ལ་ལོ་ཡག་ལ་སྐད་ཆ་འདྲ་དྲི་རྒྱུ་ཡོད་ན་ང་ལ་ཡི་གེ་ག་ཤོག་ཨ། ཁམས་པ་བརྙན་འཕྲིན་ཁང་གི་མདའ་དབྱངས་དང་བརྙན་བསྟན་གཉིས་དེ་ཐོག་ནས་ག་ཆོག་སྟེ། ཁྱོད་ལ་ཐལ་མོ་དེ་འདྲའི་མང་པོ་བཙོང་གི་བཙོང་གི་ལེ། ཡག་ད་ཡག་ད་ཟེར་རོ། སྤྲང་མོ་སྙན་དུ་ཟིན་གི་དེ། འཛིན་གི་ལེ། འཛིན། དེ། རྫ་སྟོད་གི། སྐད་གྲགས་ཆེན་པོ་ཡོད་པའི་སྤུ་གུ་ཆུང་ཆུང་། ཁྱོད་དཔེ་སྐད་དཔེ་མ་སྲིད་པ་ཡག་མོ་རྒྱག་ཏུ་འཛིན་གོ་གོ། ན། ད་ལེ། ན། དེ། ཡ་ཡ་ཡ་ཡ། ད་ར་མ་འདྲི་དང་པོ་ར། རེད། ལགས་སེ་ལགས་སེ། ཨ་ནི་ཕ་གི་གླུ་ཡག་མོ་ལེན་གི་ལེ་རེད། སློབ་སྦྱོང་ཡག་མོ་བྱེད་གི་རེད་གོ། ཨོ་ཡང་། མ་གཏོགས་ཨ་འདྲི་སྐད་གྲགས་འགྲོ་ཚར་དུས་དེ་ནི་ཞང་གི་མང་པོ་ནི་ཤོད་གི་ཐུབ་ད། ཨ་ནི་དེ་རིང་འདྲ་བྱས་ནི་བཤད་མ་རེད། ང་གཉིས་གཟའ་མཇུག་རེད་ལ། རེད། དེ་རིང་གཟའ་སྤེན་པ་ཡིན་དེ་ལ། ཨ་འདི་རེད། ཁྱོད་རང་མེད་སོ་ཁྱོད་རང་མ་སོ། ཨ་ནི་ཕ་གི་ཡེ་ཤེས། ཧྲ་ཧྲ་ཅིག་ཤོག་ཨ། ཨ་ཡ། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་ཡག་མོ་ལེན་དྲ། ཨ་ནི་གླུ་ཡག་མོ་ལེན། ད་ཚིག་ཡག་མོ་བློ་ལ་བཞག་ཨ་ནི་ཡི་གེ་དེ་ཚོ་ཡག་མོ་སྦྱོང་། ཨ་ཡ། ཨོ་ཁོ། ཨ་ནི་ཆེན་མོ་ཡ་ཆགས་ཚར་དེ་ངས་སོ་ཁམས་པའི་དགའ་ཚལ་ཟེར། ཁམས་པའི་དགའ་ཚལ་ཟེར། ཨ་ནི་གླུ་ལེན་སྤྲོ་ཆགས་ཟེར་དེ་ན་ཕེབས་ཤོག་ཨ། ཨ་ཡ། ལགས་སེ་ལགས་སེ། ལགས་སེ། ཨ་ནི་ཁྱོད་རང་མེད་འགྲོ་མེད་ཅི་སོ་ད། ལགས་སེ་ལགས་སེ། ག་འདྲ་འདུག་རྫ་སྟོད་གི་སྤུ་གུ་ཆུང་ཆུང་། དཔེ་མ་སྲིད་པ་ཡག་པོ་ལེན་འདི་ལེ། ལགས་སེ། ད་ཁོ་འདྲ་ཅིག་ནི་གླུ་ད་ཡང་མང་པོ་ལེན་ཅིག་ཉན་ས་མ་རེད་མ་གཏོགས། ངས་བསམ་ན་སྤུ་གུ་ཆུང་ཆུང་ཡིན་ཚར་དེ་ད་དུང་ཡ་ཆེན་པོ་བྱས་ཚར་དེ་སྐད་འགྱུར་འགྲོ་རེད་བ། ཨ་ནི་སྐད་འཕྲོ་བརླག་སོང་ན་ཨ་ནི་ཡང་འཕྲོ་བརླག་རེད་འགྲོ་རེད་བ། རེད། ད་མང་པོ་ཅིག་གིས་ད་རེས་ནས་བེ་རི་རོང་སྤྲོ་བེ་རི་རོང་སྤྲོ་ཟེར་འདུག་གི་ད། ད་བེ་རི་རོང་གྲོང་འདྲ་བྱས་ནས་ཁ་ཚོང་དོན་དག་ཅིག་ཞིག་ཡོད་ནས་ཕར་རྒྱུག་དེ་འུ་ཚོ་ཁ་པར་ཅིག་རྒྱག་བེ་རི་རོང་གྲོང་ག་ནང་གི་ཅིག་ལྟ། ཨ་ནི་བེ་རི་རོང་གྲོང་ལ་གལ་སྲིད་ཁྱོད་ཚོ་ལ་རེ་བ་གླུ་ལེན་རྒྱུ་ཡིན་ནའང་འདྲ། ཨ་ནི་སྐད་ཆ་འདྲ་དྲི་རྒྱུ་ཡིན་ནའང་འདྲ། ཨ་སི་ཨ་འདི་ཐོག་ལ་ཡི་གེ་བཞག་ཤོག་ཨ། ཨ་ནི་ངས་བེ་རི་རོང་གྲོང་ལ་ཁ་པར་ཅིག་རྒྱག་འོང་། བེ་རི་རོང་གྲོང་། ད་ངས་མདའ་ཡང་སྒོ་ཕར་རྒྱག་ནས་ཁ་པར་རྒྱག་ཡོང་ཟེར་ཡོད། གྲོགས་པོ་ཚོས་ཡི་གེ་ཡིན་ན་ང་ཚོ་འོ་འདི་ཁམས་པའི་བརྙན་འཕྲིན་ཁང་གི་བརྙན་དེབ་ཏུ་བཞག་རོགས། བེ་རི་རོང་གྲོང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅེ། ག་ན་ཡོད། ལྷ་ས་ལོ། ལྷ་ས་ཡོད་ལེ། ད་ལྟ་ངས་སུ་ཐད་གཏོང་བཟོ་འདི་ཡ་ཁྱོད་ལྟ་ཤེས་ཡོད། ད་སེ་ཙེ་དེ་ད་ལྟ་རྒྱུ་རེད་མ་དེ་གོ། ཡ་མ་མཐའ་ནས་དེ་ཤོ་ཨ། ཡ། ལགས་སེ། ངས་སུ་ཐད་གཏོང་བཟོ་ཤོད། ཚང་མ་བེ་རི་རོང་གྲོང་བེ་རི་རོང་གྲོང་ཟེར་ནས་ཡི་གེ་མང་པོ་ཅིག་བཞག་འདི་དྲ། དེ་ནས་ངས་ཁྱོད་ལ་ཁ་པར་རྒྱག་ཡོང་ནི་ཡ། ཡ་ཡ་དེ་བཀའ་དྲིན་ཆེ་ཡ་ད་ཚང་མ། གོ་དྲ་རོ་ཚོ་ངའི་སྐད་རྗེས་སུ་ཆུང་ལེ་ཡིན་ས་རེད་གོ། ཡ་གྲོགས་པོ་ཚོ་བེ་རི་རོང་གྲོང་ལ་ཁྱོད་ཚོ་དྲི་བ་འདྲ་ཡོད་ན་ཁམས་པའི་བརྙན་འཕྲིན་ཁང་གི་བརྙན་དེབ་ཏུ་བཞག་རོགས་ཨ། ངས་སུས་ཨ་འདི་སྒོ་རྒྱག་ཚར་ལེ། ཉིད་དེ་སྙོམས་པོ་བཤད་རྒྱུ་ཡོད་ཀྱི་མ་ར། ཨོ། མདའ་ཡང་། ཨོ། ཉ་ཁྱོད་གླུ་ཅིག་ལེན་རོགས་དོ། ང་ཚོ་ལས། ཨོ་ཡ། ཁོ་ལ་གླུ་ཅིག་ལེན་རོགས་ཟེར་རོ། ཁོ་ཚོ་ན་ཀི་འདི་འདྲ། ཡ་དེ་ནས་ཁམས་པ་བརྙན་འཕྲིན་ཁང་གི་ཐད་གཏོང་ནང་ལ་གཟིགས་འདུག་གི་གྲོགས་པོ་ཚང་མ་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་ཡིན་དང་པོ། ལགས་སེ། དེ་ནས་ད་ལྟ་བདེ་མོ་འདྲ་རེད་མི་ད་དེ། དེ་ནས་གྲོགས་པོ་ཚོ་གི་རེ་བ་རྒྱབ་འདུག་དེ་ནས་ཁྱེད་མང་ལོག་ན་ག་ལ་འདྲ་ཡི་རེད། ལགས་སེ་ལགས་སེ། ད་ཁོ་ཚོ་གི་འདི་ཟེར་འདུག་དྲ། གེ་སར་རྒྱལ་པོ་ཅིག་ལེན་རོགས་ཟེར་དྲ། ཨོ། ཡ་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 ཡ། ཡ། དེ་ནས་སྐད་ཆུང་ཆུང་གི་ངང་ནས་གེ་སར་རྒྱལ་པོ། ཁམས་པ་བརྙན་འཕྲིན་ཁང་ལ་གཟིགས་མཁན་གྱི་གྲོགས་པོ་ཡོངས་ལ་འབུལ་གྱི་ཡིན། དེ་ནས་གྲོགས་པོ་ཚང་མ་བསམ་དོན་འགྲུབ་པའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ལགས་སེ། གྲོགས་པོ་ཚོས་སྐད་གོ་དྲ་ལེ། སྐད་ཆུང་ས་མ་རེད་པ། ཡ། སྐད་གོ་ད། སྐད་གོ་ད། དགའ་སྡུག་གི་མ་དྲ། ཨོ་ཡ། གེ་སར་ལ་མི་ཡི་ཉི་མ། ཡ་མི་ཅི་ཆུ་ཤོག་ད་ཤ་ཅི་དགྲ་ལ། མི་རིགས་ཀྱི་དཔའ་རྒོད་ཆེ་ཡི་གེ་སར་རྒྱལ་པོ། མགོ་ནག་མི་ཡི་མཛེས་རྒྱན་བཙན་པོ་གཉའ་ནས་ནོར་བའི་ནོར་ཁོ་དཔའ་མཛངས་སྟོབས་པོ། ཁོ་བདེན་པའི་རྒྱབ་ལ་སེང་ཆེན་ཆེ་ཡེ་གི་སོ་སོ་ཕོ་ལ་སོ་དགྲ་ལ་སོ་ཨོ་ཕོ་ལ་སོ་དགྲ་ལ་སོ། ལམ་འགྲོ་ཡི་ལམ་ལ་ཤིང་སྡོང་གི་རྒྱབ་དེ་མཛེས་རོ། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ། ལགས་སེ། ད་ནི་ཁྱོད་རང་མུ་མཐུད་ནས་ཐད་གཏོང་བལྟས་ཤོག་ཨ། ཨོ་ཡ་ཅེ་ཨོ་ཡ། ཨོ་ཡ། ལགས་སེ། ཨ་ནི་ཚེ་རིང་གོ། ཚེ་རིང་ལོ་ཅེ་ཨོ་ཡ། ཡོ་ཡོ། ཨོ་ཡ་ཅེ། ཡ་ཚེ་རིང་། རེད་ད། གྲོགས་པོ་ཚོ། བེ་རི་རོང་གྲོང་གི་གཞས་མི་ཚོ། ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་ལྔ་པའི་གི་ལེ་ཚན་ནང་ལ་བེ་རི་རོང་གྲོང་ཞུགས་ཡོད་ལེ་རེད། ཨ་ནི་ང་ཚོའི་ཟླ་བ་10པ་ནང་ལ་ང་ཚོའི་ལེ་ཚན་གཏོང་ལེ་ར། སྐབས་དེ་དུས་འདྲ་བྱས་ན་ཚང་མས་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་ལྔ་པའི་གི་ལེ་ཚན་ལ་ཨ་ནི་རྒྱབ་སྐྱོར་དང་ཐུགས་ཁུར་མང་ཙམ་གནང་རོགས་གྱིས། རྩིས་ས་དགོས་ཨ། དང་དབྱངས་ཅན་ལྷ་མཛེས་འོང་ཤེས་འོང་ཤེས་རེད། དང་པོ་ང་ཚོས་མཉམ་དུ་ང་ཚོས་ཉི་མ་ཁ་ཤས་འདིའི་ནང་ལ། རྫ་སྟོད་ནས་ལེ་ཚན་ལས་རྒྱུ་གི་བརྙན་ཐུང་ཅིག་ལས་ཡོད། གྲོགས་པོ་ཚོས་དེ་ལ་ལྟད་མོ་ཅིག་ལྟ་རོགས་གྱིས། ཨ་ནི་དབྱངས་ཅན་ལྷ་མཛེས་ཕེབས་ཡོང་ལེ་རེད། ཚང་མས་གྲ་སྒྲིག་ཡག་མོ་བྱེད་ཤོག་ཨ། དགའ་སྤྲོའི་གླིང་ཁ་སྐབས་ལྔ་པ། ང་ཚོ་མཉམ་དུ་གླིང་ཁ་སྔོན་གྱི་དབྱིངས་སུ་དབྱིངས་སུ། སྤྲིན་དཀར་ཚོགས་ཉིད་དུ་ཉིད་དུ་བཙུད། སྒེའུ་ཁུང་གི་ཕྱི་རུ་ཕྱི་རུ། ཟང་ཟིང་གི་འུར་སྒྲ་འུར་སྒྲ་གིས། ད་ཐོན་ནས་འགྲོ། གང་ས་གཅིག་ལ་འགྲོ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། སྒོ་རའི་ནང་གི་བྱིའུ་ཆུང་བྱིའུ་ཆུང་། ཚ་བས་སྨྱོ་ནས་གླུ་དབྱངས་མི་ལེན། གློག་ཀླད་ཀྱི་མདུན་དུ་མདུན་དུ། ང་ནི་ལས་ཀ་ཚར་རྒྱུ་ཚར་རྒྱུ་མེད། ད་ཐོན་ནས་འགྲོ། སེམས་ཁམས་གུ་ཡངས་ས་གཅིག་ལ་འགྲོ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། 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 གླིང་ཁ་སྐབས་ལྔ་པ། གླིང་ཁ་གཏོང་། ང་ཚོ་མཉམ་དུ་གླིང་ཁ་གཏོང་། བཀྲ་ཤིས་བདེ་ལེགས། གླིང་ཁ་གཏོང་བར་འགྲོ། དགའ་སྐྱིད་གླིང་ཁ་སྐབས་ལྔ་པ། ང་ཚོ་མཉམ་དུ་གླིང་ཁ་